ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་5་ཆད་པའི་ཚེས་པ་6་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་16་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་བལ་ཡུལ་གློ་སྒྲིག་དཔལ་འབྱོར་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་ཉིན་མོར་འཚམས་འདྲི་གནང་བའི་སྐོར་དང་། བཞུགས་སྒར་དུ་སྲི་ཞུའི་ལས་བྱེད་ཁག་ཅིག་ལ་གཞུང་འབྲེལ་སྣེ་ཤན་ཞུ་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་འཛིན་རིམ་བརྒྱད་པའི་རྩིས་རིག་སྦྱོང་དེབ་ཀྱི་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སུ་ན་དང་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་རྒྱང་སྐྱོད་སྨན་གཏུག་ཞབས་ཞུའི་ལས་གཞི་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་དང་པོའི་ཚེས་15་ཉིན་བལ་ཡུལ་གློ་སྒྲིག་ས་གནས་འགོ་འཛིན་ཁྱབ་ཁོངས་དཔལ་འབྱོར་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། དུས་དྲན་སྲུང་བརྩིའི་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་བརྙན་ལམ་བརྒྱུད་འཚམས་འདྲི་ཞུས་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་གཞིས་མི་མང་ཚོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་སྦྲགས། འདས་པའི་ལོ་ངོ་50་འདིའི་ནང་ལ་ས་གནས་མང་ཚོགས་ནས་བརྒྱུད་རིམ་མང་པོའི་ཐོག་ནས་བོད་བསྟན་སྲིད་ཀྱི་དོན་དུ་ཕྱག་ལས་གནང་ཡོད་པ་དང་། བཙན་བྱོལ་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། བོད་མིའི་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་མང་གཉིས་ཀྱི་མཐུན་འགྱུར་ལ་བརྟེན་ནས་བོད་མི་རྣམས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་སྐོར་གསུངས་འདུག་ལ། མུ་མཐུད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བཟང་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་གནང་གལ་ཆེ་བའི་སྐོར་གསུངས་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ཐེངས་འདིར་དཔལ་འབྱོར་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་དེ་ཡང་འདས་པའི་ལོ་རྒྱུས་ཀྱི་གནས་བབ་ནས་ཉམས་མྱོང་བསགས་ནས། སྤྱིར་བོད་བསྟན་སྲིད་དང་བྱེ་བྲག་ཏུ་གློ་སྒྲིག་དཔལ་འབྱོར་གླིང་གཞིས་ཆགས་ཡར་རྒྱས་གཏོང་ཐབས། གཞིས་ཆགས་ཀྱི་ཉམ་ཐག་འཁོས་ཞན་ཚོ་ལ་ཕན་གྲོགས། སློབ་ཕྲུག་ཚོ་ལ་འདབ་གཤོག་གཉིས་ལྡན་གྱི་བོད་མི་ཞིག་ཏུ་བསྐྲུན་རྒྱུའི་ཐད་ལ་འབད་འབུངས་དགོས་གལ་སྐོར་ལ་ལམ་སྟོན་གསུང་བཤད་བཅས་གནང་ཡོད་པ་རེད། དེ་རིང་རྣམ་པ་ཚོ་གཞིས་ཆགས་ཀྱི་50འི་དུས་དྲན་ཚོགས་ཡ་དེ་ཡང་ད་ཅིག་འདས་པའི་གི་ལོ་རྒྱུས་ཀྱི་གནས་བབ་ལས་ཉམས་མྱོང་བསགས་ནས། ཨ་ནི་མ་འོངས་པའི་ད་ཅིག་ཕྱིར་ང་ཚོ་བོད་བསྟན་སྲིད་རེད་ཞེ་དྲག་ཨ་ནི་དཔལ་འབྱོར་གླིང་གི་གཞིས་ཆགས་དེ་ཡར་རྒྱས་ག་རེ་གཏོང་ཐུབ་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཅིག་ཉམ་ཐག་འཁོས་ཞན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡར་འགྲོ་ཡག་གི་རོགས་སྐྱོར་ག་རེ་གནང་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ན་གཞོན་སློབ་ཕྲུག་དེ་ཚོ་གི་འདབ་གཤོག་གཉིས་ལྡན་གྱི་མ་འོངས་པ་བོད་སྤྱི་ལ་ཅིག་ཞབས་འདེགས་ཞུ་ཐུབ་ཡག་གི་ཤེས་ཡོན་སྤྲོད་དགོས་ཡ། སེམས་ཤུགས་སྤྲོད་དགོས་ཡ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཨ་ནི་དེ་ཚོ་ཚང་མ་དགོངས་པ་སྐྱོན་རོགས་གནང་ཟེར་ཞུ་ཡ་ཡིན། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་50འི་དུས་དྲན་ལ་འཚམས་འདྲི་ཞུས་པ་དང་། མི་རབས་རྒན་པ་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། དཔལ་ལྡན་བཀའ་ཤག་ངོས་ནས་གཞིས་བྱེས་བོད་མིའི་མཉམ་འཛོམས་ཡོང་རྒྱུར་མུ་མཐུད་བོད་དོན་འཐབ་རྩོད་ཐད་ལ་ནུས་པ་ལྡན་པའི་ཐོག་ནས་འབད་བརྩོན་ལྷོད་མེད་གནང་རྒྱུ་ཡིན་སྐོར་གསུངས་ཤིང་། ཆོལ་གསུམ་བོད་མིའི་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་འདུག་འབད་བརྩོན་བྱེད་ཡ་དེ་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལྷག་པར་དུ་སྲིད་སྐྱོང་དེ་མི་མང་བདམས་པའི་གི་ལས་སྣེ་ཅིག་ཡིན་པའི་ཆ་ནས། མི་མང་ལ་འགན་འཁྱེར་ཡ། མི་མང་ལ་ལན་འདེབས་བྱེད་ཡ། མི་མང་ལ་རྩིས་རྒྱབ་ཡ། ཨ་ནི་ལས་འགན་གཙོ་བོ་དེ་ག་དེ་སྒྲུབ་ཡ། དེ་ཚོ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འདིའི་ཐོག་ལ་ང་ཚོས་འབད་བརྩོན་ལྷོད་མེད་བྱེད་ཀྱི་རེད། དེ་ཡིན་ནའི་འདི་རྒྱུ་རྐྱེན་མང་པོ་ཅིག་མཐུན་ནས་ཡོང་དགོས་ཡ་ཅིག་དང་། བོད་མི་སྤྱི་མཐུན་གྱི་བསོད་ནམས་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་པས་སོང་ཙང་། ཁོ་མི་གཅིག་དང་བཀའ་ཤག་གཅིག་དང་གཅིག་པོ་གིས་ཅིག་འཇོན་ཡ་དེ་འདྲའི་གནས་སྟངས་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ནའི་དེ་ནི་ང་ཚོས་འབད་བརྩོན་བྱས་རྗེས་ད་གང་མགྱོགས་མགྱོགས་ཅིག་ང་ཚོ་བོད་ཕར་ལོག་ཐུབ་ཡ་གི་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་མ་བྱུང་ཅིག་བར་དུ་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་ད་འབྱུང་འགྱུར་ལོ་10 20 30 40་ག་ཚོད་ཡིན་ནའི་ག་ཚོད་འགོར་བ་ཡིན་ནའི་གནས་ཐུབ་དགོས་ཡ་ཅིག་དང་། གནས་པ་ཙམ་དུ་མ་ཡིན་པའི་གི་ང་ཚོས་ནུས་པ་ལྡན་པའི་གི་ཐོག་ནས་དེ་འཐབ་རྩོད་དེ་རྒྱུན་འཁྱོངས་ཐུབ་ཡ་ཅིག་བོད་རྒྱའི་དཀའ་རྙོག་དེ་མ་སེལ་གྱི་བར་དུ་རྒྱུན་འཁྱོངས་ཐུབ་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ད་ལྟ་ལས་ཀ་བྱེད་པའི་སྐབས་ལ་ཡ་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་ལས་ཀ་བྱེད་ཡ་དང་། ཨ་ནི་མང་ཚོགས་ཀྱི་ངོས་ནས་ཅིག་མཐུན་འགྱུར་དེ་གས་དེ་ཅིག་བོད་སྤྱི་པ་རང་ལ་བསམ་ནས་གང་ཟག་ལ་མ་ལྟོས་པ་བྱས། ང་ཚོ་དམངས་གཙོའི་སྒྲིག་འཛུགས་དེ་འདྲའི་ཅིག་ཡག་པོ་ཅིག་རྒྱལ་བ་རིན་པོ་ཆེས་མར་གསོལ་རས་གནང་བཞག་ཡོད་རེད། ད་འདི་ཡར་རྒྱས་ཀྱི་ཕྱོགས་སུ་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་བསམ་བློ་བཏང་ཡ་དང་། མ་འོངས་པ་ང་རང་ཚོའི་སྤྱི་ཚོགས་འདི་རུག་རུག་བྱས་བྱས་ག་འདྲས་བྱས་ནས་བསྡད་ཐུབ་ས་རེད། ད་དེ་ཚོའི་སྒང་ལ་བསམ་བློ་རྒྱ་ཆེ་ས་བཏང་ནས་ལས་ཀ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ནི་ང་ཚོ་ཚང་མ་ལོག་ལ་ཕན་ཐོགས་ཡ་ཅིག་ ད་རིང་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་ས་མེག་གྷན་ནོར་བུ་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྲི་ཞུའི་ལས་བྱེད་ཁག་ཅིག་ལ་གཞུང་འབྲེལ་སྣེ་ཤན་ཞུ་ཕྱོགས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་དང་། དེ་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་སྐུ་མགྲོན་སྣེ་ཤན་ཞུ་ཕྱོགས་ཐད་ལ་དུས་དང་མཐུན་པའི་སྒོ་ནས་ལག་བསྟར་གང་ཡོད་ཚད་དང་ལྡན་པ་ཞིག་བཟོ་རྒྱུར་དམིགས་ཏེ་ཐེངས་འདིའི་ཟབ་སྦྱོང་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་པ་དང་སྦྲགས། སྣེ་ཤན་དང་འབྲེལ་བའི་གནང་སྟངས་གནང་ལུགས་ཁག་ལ་རྒྱུ་མཚན་དང་རྒྱབ་ལྗོངས་མཁྱེན་པའི་ཐོག་ནས་ལག་བསྟར་ཡོང་རྒྱུ་སོགས་ཀྱི་ཐད་ལ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ལས་བྱེད་པ་རྣམ་པས་ཐུགས་སྣང་སྐྱོད་གལ་སྐོར་ལ་གསུངས་ཡོད་པ་རེད། ཕྱི་དྲིལ་ལས་ཁུངས་ཀྱི་ལས་འཆར་ཚན་པའི་འབྲེལ་ཡོད་ལས་བྱེད་ངག་དབང་ཆོས་དར་ལགས་ཀྱིས་ཟབ་སྦྱོང་གི་དམིགས་ཡུལ་དང་ཟབ་ཁྲིད་པའི་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་གནང་གསལ། འདི་བྱེད་དགོས་གཙོ་བོ་དེ་ད་ལྟ་བར་དུ་ད་ང་རང་ཚོ་ཚང་མ་ག་འདྲ་བྱས་ཏེ་ལབ་ན་ཅིག་འཛིན་སྐྱོང་ནས་ཡིན་ནའི་རེད། ཨ་ནི་ང་ཚོ་གི་རྒན་པ་དེ་ཚོ་གི་ལམ་སྟོན་གཞི་བཟུང་བྱས་ནས་ང་ཚོ་བྱས་བསྡད་རྒྱུ་ཅིག་མ་གཞི། ཨ་ནི་དེ་ག་རྩ་བའི་ང་ཚོ་གཞུང་གི་ང་ཚོ་གི་རྒྱལ་སྤྱིའི་འགྲོ་སྟངས་འདྲ་བོ་བྱས་ནས་ཨ་ནི་ཅིག་བང་རིམ་སྒྲིག་སྟངས་དང་རྐུབ་བཀྱག་བཞག་སྟངས་དང་དར་ལྕོག་སྒྲིག་སྟངས་དང་ང་ཚོ་སྣེ་ལེན་བྱེད་སྟངས་དང་དེ་གས་དེ་ག་ལ་ང་ཚོ་གི་དམིགས་བསལ་ད་ལྟ་བར་དུ་དམིགས་བསལ་ད་ང་ཚོ་གི་ཅིག་རྩ་འཛིན་འདྲ་བོ་གང་ཡང་མི་འདུག་ར། བྱས་ཙང་ད་ལན་དེ་ལ་ང་ཚོ་གི་དེ་གཞུང་འབྲེལ་སྣེ་ལེན་སྣེ་ཤན་བྱེད་ཕྱོགས་ཀྱི་ད་ལྟ་དེ་ཟབ་སྦྱོང་དེ་བྱས་ནས་ཨ་ནི་མཇུག་མ་ང་ཚོ་གི་དེ་ལ་ཅིག་རྩ་འཛིན་ལམ་སྟོན་འདྲ་བོ་ཅིག་བྱས་བཟོ་ཡ་བྱས། འདི་གི་མ་འོངས་པ་ནས་ད་ང་ཚོ་གཞུང་འབྲེལ་སྐུ་མགྲོན་ག་དུས་ཕེབས་ཀྱི་ཡོད་ནའི་རེད། གཞུང་འབྲེལ་མཛད་སྒོ་ཁག་ལ་ང་ཚོས་སྐུ་མགྲོན་སྣེ་ལེན་ག་དུས་ཞུ་གི་ཡོད་ནའི་རེད། འདི་ནང་བཞིན་གྱི་ཨ་ནི་ང་ཚོ་གི་གཅིག་མཚུངས་འདྲ་བོ་ཅིག་དང་ཨ་ནི་དེ་སྤུས་ཀ་དག་པོ་འདྲ་བོ་ཅིག་ཨ་ནི་རྒྱལ་སྤྱིའི་གི་འགྲོ་སྟངས་དང་མཐུན་པ་འདྲ་བོ་ཅིག་ནས་ཨ་ནི་དེ་སྤུས་ཀ་ལེགས་གཏང་ཡ་གི་འཆར་གཞི་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། ཟབ་ཁྲིད་པ་གཉིས་དེ་གཅིག་དེ་ང་ཚོ་ད་ལྟ་དེ་སྤྱིར་བཏང་ནས་ང་ཚོ་ད་ལྟ་དེ་རིང་ཟབ་སྦྱོང་སྤྲད་མཁན་དེ་ད་ལྟ་Protocol International ཡ་དེ་རེད། ཁོ་རང་གཉིས་འདྲ་བོ་ཆ་བཞག་ན་ནི་མཱག་འདྲ་བོ་ཆ་བཞག་ན་ནི་ད་ལྟ་དེ་ནེ་ཐར་ལེན་ནས་རེད། ཁོ་རང་གི་ལས་ཀ་དེ་གས་དེ་ཚང་མ་གཞུང་འབྲེལ་གྱི་ཅིག་ད་ལྟ་ང་ཚོའི་གི་ཚད་མཐོ་ཤོས་ནང་ལོགས་ལ་ཕལ་ཆེར་ལས་ཀ་བྱེད་མཁན་སྣེ་ཤན་བྱེད་མཁན་ནང་ལོགས་ལ་ལོ་20ཉམས་མྱོང་འདུག་ཨ་ནི་མ་རི་ས་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོའི་ཡུ་རོབ་གི་ཅིག་ནེ་ཊོ་ནང་ལོགས་ལ་ནི་ཡང་Protocol ག་ཅིག་དེ་འདྲའི་ལས་བྱེད་བྱས་ནས་ལོ་30ག་ཅིག་ཉམས་མྱོང་འདུག་བྱས་ཙང་ད་ལན་འདི་ལ་ང་ཚོ་ཟབ་སྦྱོང་སྤྲོད་མཁན་ཁོ་རང་གཉིས་ཡོད་དུས་ཙམ་པ་ལ་ནི་ཟབ་སྦྱོང་གི་སྤུས་ཀ་ལེགས་ལོས་དང་ཚད་མཐོ་ལོས་བྱས་ནས་ནི་གང་ལ་གང་འཚམ་ཅིག་ཡོད་རེད་དྲན་གྱི་འདུག་ད་རིང་ཕྱི་ཚེས་16ནས་གནངས་ཉིན་ཕྱི་ཚེས་18བར་གོ་སྒྲིག་ཞུས་པའི་ཉིན་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལྷན་ཁང་ཁག་གི་བཀའ་བློན་དང་དྲུང་ཆེ་རྣམ་པའི་སྒེར་དྲུང་དང་སྣེ་ལེན་ཞབས་ཞུ་བ་དང་སྣེ་ཤན་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁྱོན་17མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་སྣེ་ཤན་དང་འབྲེལ་བའི་ལས་དོན་ཐོག་གི་ཁྱད་ལས་སྡེ་ཁག་Protocol International ཞེས་པ་ནས་སྐུ་ཞབས་Mark Van Hool ལགས་དང་ལྕམ་སྐུ་Maris Lakshmel ལགས་རྣམ་གཉིས་ཀྱིས་གནད་ཡོད་མི་སྣ་དང་དཔོན་རིགས་སོགས་སྐུ་མགྲོན་གྱི་གོ་རིམ་འགྲོ་སྟངས་དང་གཞུང་འབྲེལ་མཛད་སྒོ་དང་ཚོགས་འདུ་སོགས་གོ་སྒྲིག་ཞུ་སྐབས་བཞུགས་གྲལ་གཙོ་བོར་བྱས་པའི་གནང་སྒོ་གཙོ་ཆེ་བ་དང་དོ་སྣང་དགོས་པའི་གནད་དོན་གལ་ཆེ་བ་ཁག་ཇི་ཡོད་སོགས་གཞུང་འབྲེལ་སྣེ་ཤན་དང་སྣེ་ལེན་ཞུ་ཕྱོགས་ཐད་ལ་རྒྱལ་སྤྱིའི་སྒྲིག་སྲོལ་དང་ལམ་ལུགས་ཁག་ངོ་སྤྲོད་གནང་གི་ཡོད་པ་རེད། ཟབ་ཁྲིད་པ་ཁོང་རྣམ་གཉིས་ནས་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ལྷན་དུ་མཇལ་འཕྲད་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་10དང་11ཉིན་གྲངས་གཉིས་ཀྱི་རིང་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དགོངས་དོན་བཞིན་གཏན་འབེབས་བྱུང་བའི་གཞི་རིམ་བར་མའི་བསླབ་གཞི་ཡི་རྩ་འཛིན་ལྟར་རྩོམ་སྒྱུར་ཞུས་པའི་གཞི་རིམ་བར་མའི་འཛིན་རིམ་བརྒྱད་པའི་རྩིས་རིག་སྦྱོང་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་བསྐོང་ཚོགས་ཞུས་པའི་ཚོགས་འདུ་འདིའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། ཨང་རྩིས་སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་ཚེ་དཔལ་ལགས། རྡ་ས་བོད་ཁྱིམ་སློབ་ཁག་གི་ཨང་རྩིས་རྒྱུས་སྟོན་པ་བསོད་ནམས་རྒྱལ་པོ་ལགས། སིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱིའི་ལས་ཚབ་པད་མ་རྒྱལ་མཚན་ལགས། བོད་ཡིག་སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས་བཅས་ལྷན་འཛོམས་ཀྱིས་གཞི་རིམ་བར་མའི་འཛིན་རིམ་བརྒྱད་པའི་རྩིས་རིག་སྦྱོང་དེབ་གཏན་འབེབས་གནང་འདུག་གཏན་འབེབས་ཞུས་པའི་སྦྱོང་དེབ་འདི་བཞིན་ཟླ་བ་རྗེས་མའི་ནང་ལ་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་འགྲེམས་སྤེལ་ཞུ་རྒྱུ་རེད་འདུག་རྒྱ་གར་བྱང་ཤར་སུ་ན་དང་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་Tele Medicine Service རྒྱང་སྐྱོད་སྨན་གཏོང་ཞབས་ཞུའི་ལས་གཞི་དབུ་འཛུགས་གནང་འདུག་དེ་ཡང་ཉེ་ལམ་ཕྱི་ཚེས་8ཉིན་རྡོར་གླིང་ས་གནས་འགོ་འཛིན་འདན་མ་ཚང་པད་མ་ཚེ་རིང་ལགས་ཀྱིས་སུ་ན་དང་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་རྒྱང་སྐྱོད་སྨན་གཏོང་ཞབས་ཞུའི་ལས་གཞི་དངོས་སུ་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་ལས་དྲུང་བཀྲ་ཤིས་ལགས་དང་སྨན་ཞབས་ཀུན་དགའ་ལགས་རྣམ་གཉིས་ནས་ས་གནས་བོད་མི་རྣམས་ལ་རྒྱང་སྐྱོད་སྨན་གཏོང་ཞབས་ཞུའི་མཐུན་རྐྱེན་དང་དེ་ཡི་ཁེ་ཕན་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་སྤྱིར་ལས་གཞི་འདི་བཞིན་སྨན་ཁང་དང་ས་ཐག་རིང་བ་དང་སྨན་ཁང་གི་མཐུན་རྐྱེན་དེ་ཙམ་མེད་མཁན་གྱི་ས་གནས་བོད་མི་མང་ཚོགས་ནས་ཁ་པར་དང་ཀམ་པུ་ཊར་སོགས་ཀྱི་བརྒྱུད་ནས་སྨན་པ་བསྟེན་གཏུགས་ཀྱིས་ཛ་དྲག་མིན་པའི་ནད་གཞི་སྨན་བཅོས་གནང་ཐུབ་ཀྱི་ཡོད་པ་དང་། ད་བར་མེའོ་ཆོས་འཕེལ་གླིང་དང་བན་དྷ་ར་ནོར་རྒྱས་གླིང་། ར་ཝང་ལ་ཀུན་ཕན་གླིང་། བསྟན་འཛིན་སྒང་བཅས་སུ་རྒྱང་སྐྱོད་སྨན་གཏོང་ཞབས་ཞུའི་ལས་གཞི་འགོ་འཛུགས་ཟིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།